དམིགས་བསལ་དེ་ལ་ང་ལ་ཡང་འདི་ཅི་འདི་མིན་བཀའ་སྩལ་གནང་དགོས་ཡ་ཅིག་ཨེ་ཡིན་ད་སྐར་མ་10་ཙམ་ཅིག་འདུག་ད་དེ་ད་ལྟ་ནས་ཞུ་གི་ཡིན་ད། དཔེ་དེ་ངས་ལན་གང་རྒྱབ་ཐུབ་ཀྱི་ཡོད་ཟེར་ན་འདི་མགོ་ཆུ་འདོན་ནང་ན་དུས་ཚོད་སྟོན་པ་ཅིག་ད་རྩ་ནས་མེད་ད། ང་རང་ལ་ཡང་དངོས་གནས་དྲང་གནས་དྲི་བ་དེ་གི་ཐོག་ནས་ང་རང་ལ་ཡང་ཕན་ཐོགས་ཡ་ཡོང་གི་རེད་བསམ་པའི་ཐོག་ནས་དེ་ཞུ་གི་ཡིན་ད། རིན་པོ་ཆེ་དེ་བཀའ་འདྲི་ཞུ་ཆོག་ཟེར། ད་ལྟ་དམིགས་བརྩེ་མ་ལས་རིམ་ཞུ་བ་ཡིན་ན་ཅིག་དམིགས་བསལ་གྱི་དབང་འདྲ་བོ་དང་རྗེས་གནང་འདྲ་བོ་དེ་རིགས་ཅིག་གི་དེ་འདྲ་དགོས་ཡིན་ན་དམིགས་བརྩེ་མ་ཟེར་འདྲ་བོ་དེ་ནང་ཆོས་ཕྱག་ཟེར་འདྲ་བོ་མཎྜལ་བྱས་དེ་འདྲ། ཨ་ནི་ད་ལྟ་ཡིག་བརྒྱ་བསགས་དུས་ཡང་འགའ་ཞིག་གིས་དེ་བླ་མའི་འདྲ་བོ་མ་རེད་པས། ཨ་ནི་ཅིག་ཡང་དམིགས་བསལ་གྱི་བླ་མའི་དབང་དེ་འདྲ་དགོས་མ་རེད་ཟེར་དྲི་བ་དེ་འདྲ་དགོས་དེ་ག་འདྲ་ཡིན་ན་རིན་པོ་ཆེ་དེ་སྐོར་ཅིག་གསུངས་པ་ཅིག་ད་ད་གིན་ཟུར་དུ་ཞུས་པ་ནང་བཞིན་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དེ་མདོ་རྐྱང་པ་དང་འབྲེལ་ནས་ཆོག་ཡ་ཡོད་པ། སྔགས་དང་འབྲེལ་ནས་ཆོག་ཡ་ཡོད་པ། ག་པ་ལ་སྦྱར་ཡ་ཡོད་པ། ད་བླ་མ་ཆོས་པ་དང་འབྲེལ་བ་ཡིན་ན་ནི་དེ་སྔགས་བླ་མེད་སྤྱིར་སྔགས་དེ་ནང་སྔགས་བླ་མེད་རེད། ག་རེ་རེད་ཟེར་ན་ཡིད་འོང་ལང་ཚོ་དཔལ་འཛིན་64་ཡོད་རེད། རྒྱུད་གྲྭ་རིམ་གཉིས་བདེ་བའི་ཡེ་ཤེས་བཅས་ཡོད་རེད། དེ་ཚོ་གང་སྔགས་བླ་མེད་ཀྱི་དེ་ཟབ་གནད་ཐུན་མོང་མ་ཡིན་པ་དང་འབྲེལ་བའི་དབང་བཞི་དང་འབྲེལ་བའི་མཆོད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོ་སྔགས་ནང་ད་དེ་འདྲ་ཡིན་དུས་དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་ཐོག་ནས་དམིགས་བརྩེ་མ་བསགས་གནང་མཁན་ཅིག་ལ་ཆ་བཞག་པ་ཡིན་ན། དབང་རྩ་ནས་མ་ཐོབ་མཁན་ཅིག་གི་ངོས་ནས་ཡིན་ན་ཡང་དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་གི་དམིགས་བརྩེ་མ་གི་བསྙེན་པ་གནང་ཆོག་ས་རེད། ང་དེ་འདྲ་དྲན་གྱི་ཡོད། ད་ཁོ་རྒྱུ་མཚན་ག་རེ་རེད་ཟེར་ན། རང་ཉིད་ལྷ་ལ་ནི་བསྐྱེད་པ་མ་རེད། མདུན་ལ་ཡང་དགའ་ལྡན་ཡིད་དགའ་ཆོས་འཛིན་ནས་མར་སྤྲིན་གྱི་ཕུང་པོ་ནས་མར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བླ་མ་དང་ངོ་བོ་དབྱེར་མེད་ཅིག་གདན་འདྲེན་ཞུས་པ་རེད། ཨོ་མ་ལུས་སེམས་ཅན་དོན་གྱི་མགོན་གྱུར་དེ་དང་གཅིག་པ་རེད། ད་དེ་ནི་མདོ་ནང་ལ་ཡིན་ནའི་སངས་རྒྱས་བྱང་ཆུབ་སེམས་དཔའ་སྐུ་ནི་ཐོགས་མེད་གཟིགས་པ་མེད་ཟེར་གསུངས་པ་དེ་དང་གཅིག་པ་རེད། ཨོ་དེ་ལྟ་བུ་ཡན་ལག་བདུན་གྱི་སྒོ་ནས་མཆོད་པ་ཕུལ་བ་དེ་ནི་བཟང་སྤྱོད་ནང་ལ་ཡོད་རེད། ད་ལྟའི་དེ་ཡང་ཨ་ནི་བདུད་ཀྱི་ནང་ལ་སེམས་རྗེ་བཙུན་བླ་མ་དགྱེས་པའི་འཛུམ་པ་ཅན་ཟེར་ནས་མི་རྟེན་འབྲེལ་གྱི་གནད་ལ་ཡང་ཨ་ནི་མྱ་ངན་ལས་མི་འདའ་བ་དེ་སྔོན་ལ་ཡང་སྦྱར་བྱས། ཨ་ནི་དེ་ནས་མར་ཡན་ལག་དྲུག་པ་དེ་སྔོན་ལ་ཡང་ཁྱེར་བྱས་ཡན་ལག་དང་པོ་ལ་བཞག་ནས། ཨ་ནི་དེ་ནས་མར་ཕྱག་འཚལ་བ་དང་མཆོད་པ་དང་འདུག་སེ་མར་བྱས་བྱས་གསུང་གི་ཡོད་རེད། དེ་ནི་མདོ་ལ་མི་རུང་བ་དེ་རྩ་ནས་ཡོད་མ་རེད། ཨོ་དེ་འདྲ་ཡིན་དུས་མདོ་རང་གི་ཐོག་ནས་ཨ་ནི་མཆོད་པ་དེ་ཡོད་དེ་ཅི། ད་འོ་ན་མཆོད་པ་ཕུལ་ཡ་དེ་ཨ་ནི་ཅིག་ཆོ་ག་ཏོག་ཙམ་ཐུགས་རྒྱུས་འདྲ་ཡོད་པ་ཡིན་ན་ནི་ཐམས་ཅད་མདུན་ན་ས་གཞི་བདར་ཟེར་ཡ་འདུག་ད་དེ་འདྲ་ཅིག་དགའ་ལྡན་ལྷ་བརྒྱ་མ་གསུངས་གོང་ནས་ཨ་ནི་ལྷ་དང་མི་ཡི་མཆོད་པའི་དངོས་སུ་བཤམས་པ་ཡིད་ཀྱིས་སྤྲུལ་ཟེར་ཡ་དང་། ཨ་ནི་ཨོཾ་ན་མོ་མངྒ་ལ་བཛྲ་སརྦ་མནྡ་ཏ་ཐཱ་ག་ཏ་ཡ་ཟེར་མཆོད་པའི་སྤྲིན་གསུམ་ཚར་གསུམ་ཟེར་གསུང་ཡ་དང་། ཨ་ནི་དཀོན་མཆོག་གསུམ་གྱི་སྡོམ་པ་དང་ཟེར་ནས་དེ་བདེན་སྟོབས་བརྗོད་ཡ་དེ་འདྲའི་ཅིག་སྔོན་དུ་སོང་ནས་ཀུན་བཟང་མཆོད་སྤྲིན་སྤྲིན་ཞེས་མཆོད་པ་དེ་ཉིད་དེ་ཨ་ནི་བྱིན་གྱིས་བརླབས་ཡ་ཅིག་བྱུང་ན། ཨ་ནི་ཡག་པོ་ཞིག་ཡིན་འདུག་བ། དེ་ད་མདོ་ལུགས་དང་འབྲེལ་བའི་མཆོད་པ་བྱིན་རླབས་དེ་དེ་རེད་བ། ད་དེ་ནས་དགའ་ལྡན་ལྷ་བརྒྱ་མ་གསུངས། དམིགས་བརྩེ་མ་གསུངས། དམིགས་བརྩེ་མ་བྱས་དེ་ནས་མ་ཨ་ནི་བདུད་རྩི་འབེབས་པ་ལ་དམིགས་པ་དེ་གནང་བཞག་པ་ནི་འགལ་ཚབས་ཁྱོན་ནས་ཡོད་ཀྱི་མ་རེད་བསམ་གྱི་འདུག་ཨོ། དེ་རེད། ད་དེ་ནས་མི་རབ་རྫོགས་རྣམ་གསུམ་གྱི་དེ་འདྲའི་བཤགས་པ་གནང་ཡ་དེ་ལ་འགལ་ཚབས་ཁྱོན་ནས་ཡོད་མ་རེད་བསམ། ཕུན་སུམ་ཚོགས་པའི་ཡན་ལག་རེད། ཡོན་ཏན་གཞིར་གྱུར་མ་གསུངས་པ་ཡིན་ན་ཡང་ད་མི་ངས་རིམ་གཉིས་ཀྱི་གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས་ཟེར་ཏེ་རིམ་གཉིས་ཟེར་ད་དེ་ཚོ་མི་དེ་མི་གི་གནད་ཅིག་ད་ཟུར་དུ་དབང་ཅིག་གནང་ན་ཡང་གནད་འགག་ཞེ་དྲག་ཞེ་དྲག་ཅིག་ཨེ་ཡོད་བསམ་སོང་། ཨོ་ད་དེ་འདྲའི་ཅིག་རེད། དེ་བྱས་ནས་ཨ་ནི་དམིགས་བརྩེ་མ་འབུམ་བསགས་ཡ་ལ་ཡང་སྔགས་ཀྱི་དབང་འགྲོ་ཡ་ཅིག་མི་འདུག་བསམ་འདུག་ད་དེ་ནས་ང་རང་ཚོ་ལ་བསྙེན་ཆེན་གྱི་སྔོན་འགྲོ་ལ་ཡང་ད་འབུམ་ཟེར་ཅིག་མང་པོ་ཅིག་ཡོད་རེད། ཕྱག་འབུམ། ཡིག་བརྒྱ་འབུམ། བླ་མའི་རྣལ་འབྱོར་འབུམ། མཎྜལ་འབུམ། སྐྱབས་འགྲོ་འབུམ། སེམས་བསྐྱེད་འབུམ་ཟེར་དེ་འདྲ་དེ་འདྲ་ཡོད་རེད། དེ་ལས་དེ་འདྲ་ཆ་བཞག་པ་ཡིན་ན་ཕྱག་འཚལ་བ་ལྟུང་བཤགས་དང་འབྲེལ་བའི་མི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལྟུང་བཤགས་དང་འབྲེལ་བའི་ཕྱག་བསགས་གནང་བ་ཡིན་པ་རེད། སངས་རྒྱས་35་རེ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 ་ལ་ཡང་འབུམ་རེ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 ་ཕུལ་གནང་བའི་དེ་འདྲའི་ལོ་རྒྱུས་ཡོད་ཡིན་པ་རེད། ཨོ་དེ་འདྲའི་གི་ཐོག་ནས་ལྟུང་བཤགས་དང་འབྲེལ་བའི་ཐོག་ནས་སྐུ་ཕྱག་འཚལ་བ་དེ་ལ་ནི་དབང་ཐོབ་དགོས་ཡ་དེ་སྐད་ཆ་རྒྱག་མི་འདུག་ད་དེ་ནས་མཎྜལ་དེ་ལ་ཡང་བ་གཅིག་ཆུ་གཅིག་སྦྱིན་པ་ཡིས་ཟེར་ནས་མཎྜལ་མདོ་ཟེར་ཅིག་ཡོད་ཡོད་རེད། སྲོག་ཆགས་བསད་པ་བཟོད་པ་སྟེར་ཟེར། ད་ནི་ཆ་ཚང་འགྲོ་མ་སོང་། ཨོ་འདུག་བྱས་ནས་མཎྜལ་མདོ་ཡི་ནང་ལ་ཡང་ཕར་ཕྱིན་དྲུག་གི་ཉམས་ལེན་མཎྜལ་གྱི་ནང་ལ་ཚང་གི་ཡོད། ཨོ་འདུག་ཅེས་གསུང་གི་ཡོད་རེད། ཨོ་དེ་འདྲའི་ཅིག་གིས་ཨ་ནི་མདོ་གི་ནང་ནས་མཎྜལ་འབུལ་ཚུལ་རིམ་པ་ཅིག་གསུང་གི་ཡོད་རེད། དེ་འདྲའི་ཡིན་མཎྜལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ནི། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ། ཁོ་མ་དག་པའི་ཞིང་ཅིག་རེད་བ། རི་རབ་གླིང་བཞི་ཉི་ཟླ། ཡིན་ན་ཡང་རི་རབ་གླིང་བཞི་ཉི་ཟླ་འདི་ད་ཀུན་བཟང་མཆོད་སྤྲིན་གྱི་ཐོག་ནས་ཨ་ནི་ཅིག་སངས་རྒྱས་ཞིང་དུ་མོས་བྱས་ཏེ་ཡར་ཕུལ་བ་ཡིས་འགྲོ་ཀུན་རྣམ་དག་ཞིང་ལ་ཨ་ནི་སྤྱོད་ཐུབ་ཡ་ཅིག་ཨ་ནི་བསྔོ་སྨོན་བསྐྱོན། དེ་ནི་མདོ་ལུགས་ལ་གནང་ཆོག་གི་རེད། བཟང་སྤྱོད་ནང་ལ་དེ་སོགས་ཀྱི་དེ་གསལ་བསྡད་ཡོད་རེད། དེ་འདྲ་ཡིན་དུས་མཎྜལ་འབུམ་དེ་ལ་སྔགས་དབང་དང་འབྲེལ་དགོས་ཡ་ཅང་མི་འདུག་ཟེར་འདུག་ད་དེ་ནས་དེ་དང་འབྲེལ་བའི་མཎྜལ་འབུམ་བསགས་པ་དེ་ལ་ཁོས་ས་གཞི་འདི་དེ་བསགས་དུས་ཁོ་མཎྜལ་འདི་ནི་ཕར་ཕྱེ་ཡ་དང་ཚུར་ཕྱེ་ཡ་དང་དེ་འདྲ་མང་པོ་ཅིག་ལག་ལེན་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ཁོ་ས་གཞི་གཅིག་པོ་སྐོར་འཁོར་གྱི་མེད་དུས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་སྐྱབས་འགྲོ་སེམས་བསྐྱེད་ཀྱི་རིང་ཤོ་ལོ་ཀ་དེའི་རིང་དེ་ལ་སྐྱབས་འགྲོ་སེམས་བསྐྱེད་ཅིག་བསམ་བློ་བཏང་གིན་བཏང་གིན་ལ་ཨ་ནི་གཡས་ལ་ཕྱེ་བ་གསུམ། གཡོན་ལ་ཕྱེ་བ་གསུམ། ཨ་ནི་གླིང་བཞི་རི་རབ། ཨ་ནི་ཉི་མ་དང་ཟླ་བ་དེ་ཤར་དང་ནུབ་ལ་བཀོད་ཀྱི་ཡོད་ན་རེད། ལྷོ་དང་བྱང་ལ་བཀོད་ཀྱི་ཡོད་ན་རེད། དེ་གདམ་ག་རེད་བ། ཤར་དང་ནུབ་ལ་བཀོད་པའི་ལུགས་གཅིག་ཡོད་རེད། ལྷོ་དང་བྱང་ལ་བཀོད་པའི་ལུགས་གཅིག་ཡོད་རེད། ཤར་དང་ནུབ་ལ་བཀོད་པ་ཡིན་ན་ཤར་དུ་ཟླ་བ་དང་ལྷོ་ལ་ཁ་སང་ནུབ་ཏུ་ཤར་དུ་ཉི་མ་དང་ཁ་སང་ནུབ་ཏུ་ཉི་མ་དང་ཤར་དུ་ཟླ་བ་བཀོད་པ་རེད་བ། དེ་ལམ་རིམ་རྣམ་སྐོར་ལ་ནང་ལ་གསལ་གྱི་ཡོད་བ། འོ་ནུབ་ཏུ་ཉི་མ་དང་ཤར་དུ་ཟླ་བ་བཀོད་པ་དེ་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་དེ་ཉི་མ་ལྟ་བུ་དེ་དམ་པ་དེ་མ་ཅིག་ད་ཉི་མ་ནུབ་པ་ཡིན་ན་དེ་མ་ཐག་ནས་རྒྱལ་བ་བྱམས་པའི་བསྟན་པ་ཟླ་བ་ལྟ་བུ་དེ་དེ་མ་ཐག་ཏུ་ཤར་ཐུབ་ཡ་གི་རྟེན་འབྲེལ་ཡིན་ན་ཟླ་བ་དེ་དེར་བཀོད་ཟེར་བ་དེ་འདྲ་ཅིག་བཀའ་མོལ་ཅིག་གསུངས་པ་ཡོད་པ་དེ་འདྲ་ཅིག་རེད། དེ་འདྲ་ཅིག་གི་ཚོམ་བུ་བདུན་མ་རེད་བ། ད་དེ་ཚོམ་བུ་བདུན། རི་རབ་གླིང་བཞི་རི་རབ་བཅས་ཉི་མ་ཟླ་བ་བཅས་བདུན་དེ་རེད་བ། འོ་འདུག་ཅིག་ཚོམ་བུ་དེ་འདུག་སེ་བཀོད། ཨ་ནི་ལག་པ་གཉིས་ཀྱིས་སྟོང་པ་མེད་པ་བྱས་དེ་ནང་འབྲུ་རེ་བྱས། ཨ་ནི་ས་གཞི་སྤོས་ཀྱིས་བྱུགས་ཤིང་རི་རབ་འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་བྱ། ཨ་ནི་དེ་རང་ལ་དངོས་གྲུབ་ཞུ་བའི་ཚུལ་དུ་རང་ཚུར་འདུག་སེ་བྱས་ཚུར་བརྗོད། འོ་འདུག་སེ་གསོལ་འདེབས་ཡིན་ན་ཕར་ཕུལ། འོ་དངོས་གྲུབ་ཞུ་བའི་ཚུལ་དུ་ཡིན་ན་འདུག་སེ་བྱས། འོ་དེ་འདྲས་སེ་བྱས་ཏེ་ཨ་ནི་མཎྜལ་བསགས་དགོས་པ་དེ་འདྲས་བྱུང་པ་ཡིན་ན། ཨ་ནི་ཕྱི་དེ་ལ་སྐབས་རེ་དམ་ལྡན་འདི། སྐྱབས་འགྲོ་སེམས་བསྐྱེད་བྱས་ཡོང་དུས་ད་འབུམ་ལོངས་པ་སྐབས་ལ་སྐྱབས་འགྲོ་འབུམ་སེམས་བསྐྱེད་འབུམ་མཎྜལ་འབུམ་དུས་གཅིག་ཏུ་ཡང་ལོངས་ཀྱི་ཡོད་པ། འོ་ཁོ་ཡང་དེ་གནད་འགག་ཅིག་གསུངས་འདུག་བ། དེ་རེད། ད་དེ་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟེར་ཡ་དེ་ལ་ཏོག་ཙམ་གནད་འགག་ཅིག་འདུག་སྤྱིར་བཏང་བྱས་ན་རྣལ་འབྱོར་རྒྱུད་ཀྱི་ཐོག་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་ཡོད་བསྡད་པ་རེད། ཡར་རྐྱང་། ཨ་ནི་སྔགས་བླ་མེད་ཀྱི་འོ་དེ་འདྲ་ཅིག་ཡོད་བསྡད་པ་རེད། ད་ཁོ་སྔགས་བླ་མེད་དེ་ལ་ཡིག་ཆ་དེ་ལ་དམིགས་བསལ་ཁྱད་ཆོས་ཡོད་རེད་ཟེར་ཅིག་ངས་དེ་འདྲ་གོ་མྱོང་ཤག་འོ། ཨ་ནི་རྣལ་འབྱོར་རྒྱུད་ལྟར་དུ་བྱས་པའི་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་ཐོག་ནས་སྡིག་པ་བཤགས་པ་ཡིན་ན། ཨ་ནི་འབུམ་བཞི་ལ་རྩ་ལྟུང་དག་ཟེར་ཏེ་རྣལ་འབྱོར་རྒྱུད་དང་འབྲེལ་བའི་མན་ཆད་ཀྱི། ད་རྣལ་འབྱོར་རྒྱུད་མན་ཆད་ལ་ད་རྩ་ལྟུང་སྐད་ཆ་སྔགས་ཀྱི་རྩ་ལྟུང་སྐད་ཆ་ཡོད་མ་རེད། བྱང་ཆུབ་སེམས་དཔའི་རྩ་ལྟུང་སོགས་ཡིན་དགོས་རེད་བ། སྔགས་ཀྱི་རྩ་ལྟུང་ད་རྒྱུད་སྡེ་གོང་མ་གཉིས་ལ་མ་གཏོགས་ཡོད་མ་རེད་བ། རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་མེད་ལ་མ་གཏོགས། འོ་དེ་འདྲ་ཡིན་དུས་རྣལ་འབྱོར་རྒྱུད་ལྟར་དུ་བྱས་པའི་གི་ཨ་ནི་རྩ་ལྟུང་དག་པའི་དེ་ཡོང་གི་རེད་དེ། རྣལ་འབྱོར་བླ་མེད་ཀྱི་རྒྱུད་ནས་བཤད་པའི་ཨ་ནི་སྔགས་ནས་བཤད་པའི་རྩ་ལྟུང་དེ་དག་ཐབས་དེ་ཡོང་གི་མ་རེད། ག་རེ་རེད་ཟེར་ན་ཁོ་རང་སྒོམ་པའི་སྐབས་ལ་ཨ་ནི་རྣལ་འབྱོར་རྒྱུད་ལྟར་དུ་བྱས་ནས་སྒོམ་བྱས་འོ་འདུག་སེ་བྱས་ནས་རེད་བ། འོ་དེ་ལ་ཅིག་གོ་རྒྱུ་འདུག་བ། ག་རེ་རེད་ཟེར་ན་ཟབ་གསལ་དབྱེར་མེད་སྒོམ་དགོས་ཡོད་པ་བདེ་སྟོང་དབྱེར་མེད་སྒོམ་དགོས་ཡོད་མ་རེད་བ། ལྷ་ཡར་རྐྱང་གཅིག་པོ་སྐད་ཆ་ཡིན་མ་རེད་བ། འོ་ཁོ་ཡར་རྐྱང་སྒོམ་དགོས་རྒྱུ་མཚན་ཅིག་གོ་དགོས་རེད་བ། འོ་འདུག་སེ་ཟབ་གསལ་དབྱེར་མེད་ཀྱི་རྣལ་འབྱོར་གཅིག་དང་བདེ་སྟོང་དབྱེར་མེད་ཀྱི་དེ་ནས་བྱས་པའི་ཨ་ནི་ད་ལྟ་ཤེས་སྒྲིབ་ཆུང་ཕྲ་ལྔ་ལ་འདོད་མི་ནུས་ཞེས་པའི་ཤེས་སྒྲིབ་ཆུང་ངུ་ཕྲ་ཞིང་ཕྲ་བ་སྣང་མཆེད་ཐོབ་གསུམ་གཉིས་སྣང་ཕྲ་མོའི་བར་གྱི་ཅིག་དེ་འདྲའི་བྱས་པའི་གི་ཨ་ནི་སྒྲིབ་པ་དག་ཐབས་དེ་ཨ་ནི་རྣལ་འབྱོར་རྒྱུད་ལྟར་དུ་བྱས་པའི་ཟབ་གསལ་དབྱེར་མེད་ཀྱི་རྣལ་འབྱོར་འབྲེལ་བའི་ཐོག་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་དག་ཐུབ་ས་མ་རེད་བ། ད་དེ་ནས་སྔགས་བླ་མེད་ལྟར་དུ་བྱས་པའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་བདག་ཉིད་ཀྱི་ལྷུག་པོ་ཅིག་བསྒོམས་ནས་འོ་དེ་ལ་ཅིག་བྱས་པ་ཡིན་ན་ཨ་ནི་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་གི་སྔགས་བླ་མེད་ལྟར་དུ་བྱས་པའི་རྩ་ལྟུང་དག་ཐབས་ཀྱི་གནད་ཅིག་ཐུན་མོང་མ་ཡིན་པའི་ཡོད་བསྡད་པ། འོ་ད་དེ་འདྲའི་ཅིག་གི་ཨ་ནི་རྣལ་འབྱོར་ཉམས་ལེན་ཅིག་བྱས་པ་ལ་ཨ་ནི་སྔགས་བླ་མེད་ལྟར་དུ་བྱས་པའི་དབང་གཅིག་དེ་ངེས་པ་ཅན་དུ་དགོས་ས་རེད་བསམ་བསམ་པ་ཅིག་འདུག་ཨ་ལས་དང་པོ་རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་རྗེས་གནང་ཡོད་རེད། ཕལ་ཆེར་དེ་ནང་ཡོད་རེད། ཟུར་པ་རྒྱལ་མཚན་ནང་ཡོང་ཡོད། ཨ་ནི་རྡོ་རྗེ་སེམས་དཔའ་ཡབ་རྐྱང་གི་རྗེས་གནང་ཡོད་རེད། ཨ་ནི་ཨོ་ད་དེ་དབང་ཐོབ་དགོས་ས་མ་རེད། རྡོ་རྗེ་སེམས་དཔའ་ཡབ་རྐྱང་གི་རྗེས་གནང་འདུག་རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་རྗེས་གནང་འདུག་དེ་ཞུས་བཞག་ནས་དེ་སྒོམ་བྱས་ཨ་ནི་རྡོ་རྗེ་སེམས་དཔའི་ཡིག་བརྒྱ་བགྲངས་བཞག་འགྲིག་ཡོད་པ་ཟེར་དེ་དེ་འདྲ་མ་རེད། ཟུར་པ་རྒྱལ་མཚན་དེ་ཨ་ལས་ལྷ་གང་ཡང་རུང་གི་རྗེས་གནང་དེ་ཨ་ནི་རྒྱུད་སྡེ་གང་གི་ཁུངས་རེད་ཤག་ཨོ། སྔགས་བླ་མེད་རེད་འདུག་ག་བྱ་རྒྱུད་རེད་འདུག་ག་སྤྱོད་རྒྱུད་རེད་འདུག་ག་རྣལ་འབྱོར་རྒྱུད་རེད་འདུག་ག་ཨོ་ད་དེ་རྣལ་འབྱོར་རྒྱུད་ཀྱི་རྗེས་གནང་ཅིག་རེད་འདུག་ན་རྣལ་འབྱོར་རྒྱུད་ཀྱི་དབང་ འདི་ད་གི་གོ་མ་ཅིག་དེ་ནི་གང་ཅིག་ཐོབ་དགོས་ཡ། ད་མདོ་ལ་སྙིང་པོ་དེ་སྔགས་བླ་མེད་ཀྱི་ཨེ་ནི་ཅིག་དབང་ཅིག་ངེས་པ་ཅན་དུ་ཐོབ་སོང་ན་ཨེ་ནི་གཟུགས་པོ་བརྒྱ་རྩ་གི་རྗེས་གནང་དེ་རིགས་ཚང་མ་ཉན་བསམ་སྒོམ་གསུམ་བྱེད་ཆོག་ཡ་ཅིག་དེ་ལྟར་དུ་མེད་རྒྱུད་སྡེ་རང་རང་སོ་སོ་གི་ཨེ་ནི་དབང་ཅིག་མ་ཐོབ་ན་ཨེ་ནི་རྒྱུད་སྡེ་དེ་དག་གི་རྗེས་གནང་ཨེ་ནི་ཉན་བསམ་སྒོམ་པ་ལ་དབང་གི་མེད་པ་དེ་ཁོ་སྤྱིའི་འགྲོ་སྟངས་རེད། དེ་འདྲའི་ཡིན་དུས་རྡོ་རྗེ་སེམས་དཔའ་ཡབ་རྐྱང་གི་རྗེས་གནང་ཅིག་ཡིན་པ་ན་རྣལ་འབྱོར་རྒྱུད་ཀྱི་རྗེས་གནང་ཅིག་ངེས་པ་ཅན་དུ་ག་ས་དབང་ཅིག་ཐོབ་དགོས་ཡ། རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་རྗེས་གནང་ཐོབ་པ་ལ་ངེས་པ་ཅན་དུ་སྔགས་བླ་མེད་ཀྱི་དབང་ཅིག་ངེས་པ་ཅན་དུ་ཐོབ་བསྡད་དགོས་ཡ་ཅིག་འོ་འགྲོ་སྟངས་དེ་འདྲ་ཡིན་པ་འདྲ་བསམ་གྱི་འདུག་དྲི་བ་དེ་ལན་དུ། ད་དེ་ཚོའི་སེམས་སུ་ཐོ་ཆེ་ན་ལ་སློབ་མ། Rinpoche, question. Is there any separate Guru Yoga retreat, or is it the use daily practice? Any deities daily practice? ལོ། ཨོ། དྲི་བ་དེ་བོད་སྐད་ལ་ཚུར་བསྒྱུར་རོགས་གནང་། ངས་ཨིན་ཇི་གོ་མ་སོང་། དྲི་བ་དེ་བོད་སྐད་ལ་བསྒྱུར་རོགས་གནང་། རིན་ཆེན་གསན་སོང་དེ་དྲི་བ་དེ། རྡོག་རྡོག་ཅིག་གསུངས་ན་འགྲིག་རེད། ལྷའི་རྣལ་འབྱོར་དང་མ་འབྲེལ་བའི་ཐོག་ནས། ལྷའི་རྣལ་འབྱོར་དང་མ་འབྲེལ་བའི་ཐོག་ནས་བླ་མའི་རྣལ་འབྱོར་རྐྱང་རྐྱང་གི་ཐོག་ནས་ནས་སྒོམ་རྒྱག་ཡ་དེ་འདྲ་ཡོད་རེད། ཨོ་དེ་ཏིང་ངེ་དང་པོ་ཞུ་ཚར་སོང་། གང་འདྲ་ལ་ག་འདྲ་ཟེར་ན་ཅིག་གང་འདྲ་ལ་ཞུ་སོང་། 100 deities of Tushita, that retreat is actually a Guru Yoga retreat, and that has nothing to do with any deity yoga. བཟང་སྤྱོད་ནང་ལ་ཡོད་རེད། བདག་ལ་ཕན་པར་འདོད་པའི་གྲོགས་པོ་གང་། བཟང་པོའི་སྤྱོད་པ་རབ་ཏུ་སྟོན་གྱུར་པ། དེ་དག་དང་ནི་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་དབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གི་རྒྱལ་བ་དག། དེ་ལས་བདག་ལ་ཕན་པར་འདོད་པའི་གྲོགས་པོ་དེ་དགེ་བའི་བཤེས་གཉེན་རེད། ད་ཆོས་དེ་ལ་བླ་མ་དང་བརྩི་གི་ཡོད་དེ་རེད། ཨོ་ད་བདག་ལ་ཕན་པར་འདོད་པའི་གྲོགས་པོ་དེ་རེད། དེ་སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གི་རྒྱལ་བ་དག་ཟེར་ནས་མདོ་ལམ་གྱི་སྐབས་ལ་ཡིན་ན་ཡང་དེ་ནི་སངས་རྒྱས་སྲས་དང་བཅས་པས་བསྐོར་བསྡད་པ་ཅིག་འདུག་ཅེས་བཏགས་པ་རེད་ཟེར་ནས་བཟང་སྤྱོད་ནང་ལ་དེ་འདྲ་གསུངས་པ། འཕགས་པ་སྦྱིན་པའི་སྐབས་ལ་དེ་འདྲ་གསུངས་པ། དེ་འདྲ་ཡིན་དུས་མདོ་ལམ་ལྟར་དུ་བྱས་པའི་བླ་མའི་རྣལ་འབྱོར་ཡོད་ཡིན། ལོ་རེ་སུ་ད་ད་ག་ཆེ། ཡ་ཚད་མེད་ཡོན་ཏན་རྒྱ་མཚོའི།